ལྷན་རྒྱས་སྐུ་ཁམས་བཟང་། ཟླ་བ་འདིའི་ཚེས་27ནས་ཕྱི་ཟླ་3པའི་ཚེས་8བར་བདུན་ཕྲག་གཉིས་ཀྱི་རིང་ལ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་ཛ་དྲག་གི་དྲི་བ་ཞེས་པའི་བརྗོད་གཞིའི་ཐོག་འདི་ག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་ལོགས་ལ་ཡང་སྐོར་སྐྱོད་ཀྱི་འགྲེམས་སྟོན་ཞིག་གནང་འཆར་ཡོད་པ་བཞིན། ད་རེས་ཟླ་བ་འདིའི་ཚེས་27ཉིན་དངོས་སུ་དབུ་འཛུགས་གནང་སོང་། ད་དེ་རིང་དེ་ལ་ཡ་བོད་ཀྱི་འགྲེམས་སྟོན་ཁང་གི་ཐོག་ནས་ཨ་ནི་བོད་ནང་ལ་ཡ་རང་ལུས་མེར་སྲེག་ཕུལ་མཁན་ཚོའི་གི་ལོ་རྒྱུས་དང་འབྲེལ་བའི་གི་ཛ་དྲག་གི་དྲི་བ་ཅིག་འདུག་ཞེས་བྱས་ཨ་ནི་བཏང་གནང་ཡོད་རེད། དྲི་བ་དེ་ག་རེ་རེད་ཟེར་དུས་ཙ་ནས་ཨ་ནི་ཁོང་ཚོ་རང་ལུས་མེར་སྲེག་བཏང་དགོས་དོན་ག་རེ་རེད་ཞེས་བྱས་དྲི་བ་དེ་ཆགས་ཀྱི་ཡོད་རེད། འདི་ཧ་ཅང་ཛ་དྲག་གི་དྲི་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དྲི་བ་དེ་དང་པོ་སུ་ལ་འཁེལ་གྱི་འདུག་ཞུས་པ་ཡིན་ན་ངས་མར་འདུག་སེ་ད་ལྟ་ཕྱིན་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ། དྲི་བ་དང་པོ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ། དེའི་དབུ་ཁྲིད་ཚོ་ལ་ཡ་ཨ་ནི་དྲི་བ་དེ་ཆགས་ཀྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་ནི་བོད་དེ་བཅིངས་འགྲོལ་བཏང་པ་ཡིན། བཅིངས་འགྲོལ་གྱི་འོག་ལ་ཡ་བོད་མི་ཚོ་ཨ་ནི་ག་ཚོད་རེད། སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་དར་ཆའི་འོག་ལ་ཡ་དེ་སྤྲོ་སྐྱིད་ལྡན་པའི་གི་མི་ཚེ་སྐྱེལ་གྱི་ཡོད་ཟེར་གྱི་འདུག་ཟེར་ན་དེ་འདྲས་ཀྱི་སྤྲོ་སྐྱིད་ལྡན་པའི་མི་ཚེ་ཅིག་ཡོད་ན་ང་ཚོའི་གི་ཨ་ནི་ཅིག་བོད་མི་ཚོ་རང་ལུས་མེར་སྲེག་ག་རེ་བྱས་ནས་བཏང་གི་ཡོད་རེད་པས། དེ་དྲི་བ་དེ་ལན་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་རྒྱབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་དྲི་བ་སུ་ལ་ཆགས་ཀྱི་ཡོད་རེད་ཟེར་ན་རྒྱལ་སྤྱིའི་སྤྱི་ཚོགས་ལ་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་སའི་གོ་ལའི་སྟེང་ལ་ཡ་མིའི་ལོ་རྒྱུས་ནང་ལ་ཡ་ཨ་ནི་ཆབ་སྲིད་ཀྱི་རང་དབང་དང་སོ་སོའི་གི་ཆོས་དང་རིག་གཞུང་ཨ་ནི་ཉར་ཚགས་བྱེད་ཡས་ཀྱི་ཆེད་དུ་ཨ་ནི་རང་ལུས་མེར་སྲེག་བཏང་མཁན་བྱུང་ཡོད་རེད། རེ་ཟུང་ག་ས་ག་ལ་བྱུང་ཡོད་རེད། དེ་ཡིན་ནའི་གི་157གྱི་ང་ཚོའི་ཤེས་རྟོགས་ཡོད་པའི་གི་ད་ག་ཙིག་གི་གྲངས་ཀ་མང་པོ་ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་བྱུང་མྱོང་ཡོད་མ་རེད། དེ་ཡིན་དུས་ཙ་ནས་157དེ་གྲངས་ཀ་མ་རེད་ཞེས་བྱས་ཞུ་ཡས་ཡིན། དེ་མིའི་ཚེ་སྲོག་རེད། ཚེ་སྲོག་ལ་ཆ་མཚོན་པ་ཡིན་ན་ལོ་15ནས་17། ཨ་ནི་ཅིག་ཆེ་ས་ལ་ཆ་བཞག་པ་ཡིན་ན་ཨ་ནི་ལོ་81ཡིན་པ་ཚོས་ཀྱི་ཨ་ནི་རང་གི་ཅིག་ང་རང་ཚོ་བོད་པས་ཀྱི་ཨ་ནི་མི་ལུས་རིན་ཆེན་ཞེས་བྱས་སོ་སོའི་གི་རིན་ཆེན་ལྟར་གྱི་རིན་ཐང་ཆེ་བའི་གི་ཨ་ནི་ཚེ་སྲོག་དེ་བློས་བཏང་དུས་ཙ་ནས་བཏང་དགོས་ཡ་དེ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་བོད་ལ་ཡ་རང་དབང་མེད་པ། བོད་དེ་ཨ་ནི་འཛམ་བུ་གླིང་གི་བཙོན་ར་ཆེན་པོ་ཅིག་ལ་གྱུར་ཡོད་པ། རང་གི་རྩ་བའི་བླ་མའི་གི་ཨ་ནི་ཅིག་སྐུ་པར་ཉར་བ་ཡིན་ན་ཡང་རྒྱལ་ཁབ་བརྟན་ལྷིང་དང་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་མིང་བཏགས་བྱས་བྱས་བཙོན་ཁང་ལ་འགྲོ་དགོས་ཡས་དེ་འདྲས་ཀྱི་གནས་བབ་ཀྱི་ཨ་ནི་ཅིག་རྒྱ་ནག་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཡང་རང་དབང་གི་ཐོག་ནས་ཞུ་འབོད་བྱེད་ས་རྒྱུན་ནས་མེད་དུས་ཙ་ནས་ཨ་ནི་བོད་ནང་ལོགས་ལ་ཡང་ཁྲ་ཁྲ་སིང་སིང་ག་འདྲས་ཅིག་མཐོང་གི་ཡོད་པ་ཡིན་ནའི་དེ་ལ་ཡིད་ཆེས་མ་འཇོག་རོགས་གྱིས། ང་ཚོ་སྲོག་བློས་བཏང་གི་ཡོད། དེ་ནས་ཤེས་པ་བྱེད་རོགས་གྱིས་ཞེས་བྱས་བརྡ་ལན་ཞིག་བཏང་གི་ཡོད་རེད། བརྡ་ལན་དེ་ལ་ཡང་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱིས་ག་ཚོད་ཡ་ལན་རྒྱབ་ཀྱི་འདུག་མི་འདུག་རྒྱལ་ཁབ་ཚང་མས་ཀྱི་རང་དབང་ཡོད་པའི་གི་བཅའ་ཁྲིམས་ནང་ལོགས་ལ་ཡ་ཨ་ནི་ག་རེ་ཡོད་རེད་ཟེར་དུས་ཙ་ནས་ཨ་ནི་ཅིག་བདེན་པ་དང་འཚེ་བ་མེད་པ་ཨ་ནི་རང་དབང་དང་ཨ་ནི་ག་སོ་རེད་ད། ཞི་བདེ་དེ་གའི་ཐོག་ལ་ཡ་ཚང་མ་ལོག་གི་དཔེ་དེ་དང་དང་སྤྲོད་སྤྲོད་ཀྱི་དེའི་གི་ཨ་ནི་བཅའ་ཁྲིམས་ཀྱི་སྒང་ལ་གསལ་བསྡད་ཡོད་རེད། དེ་འདྲའི་གི་མེད་པའི་གི་ལུང་པའི་ནང་ལོགས་ལ་ཡ་ཨ་ནི་ཁྱེད་ཚོའི་གི་ག་ག་ཅིག་གི་བདེན་པ་བདག་ཚོའི་གི་ཨ་ནི་ཅིག་བཙལ་བའི་ཐོག་ནས་བདེན་པའི་རྒྱབ་ལངས་གནང་གི་ཡོད། དཔེར་ན་བོད་ཟླ་ག་སོ་རེད་ད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཇེ་ནེ་ཝ་ལ་ཡ་ཨ་ནི་ག་སོ་རེད། UPR བྱེད་པའི་སྐབས་ལ་ང་ཚོ་ལ་རྒྱལ་ཁབ་24གི་ད་ང་ཚོ་ག་སོ་རེད། བོད་ཀྱི་གནད་དོན་གླེང་སློང་གི་ཐོག་ལ་ཡ་ང་ཚོ་རོགས་སྐྱོར་རག་ཡོད་རེད་པ། ཡིན་ནའི་ཧ་ཅང་མང་པོ་རེད་པ། རྒྱལ་ཁབ་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་གི་ཁྲིམས་ཀྱིས་ཟིན་བསྡད་པའི་གི་རྒྱལ་ཁབ་ག་ཚོད་ཡོད་རེད་པས། དེ་གས་དེ་ག་རེ་བྱས་ནས་ཨ་ནི་བོད་ཀྱི་རྒྱབ་ལངས་བྱེད་ཐུབ་ཀྱི་ཡོད་མ་རེད་པས། བདེན་པ་བདེན་ལངས་བྱེད་ཐུབ་ཀྱི་ཡོད་མ་རེད་པས། དེ་དྲི་བ་དེ་རྒྱལ་སྤྱིའི་གི་སྤྱི་ཚོགས་ལ་ཆགས་ཀྱི་ཡོད་རེད། དེ་ནས་གསུམ་པ་དེ་བོད་པ་ང་རང་ཚོ་ལ་ཆགས་ཀྱི་ཡོད་རེད། རང་དབང་ལུང་པའི་ནང་ལ་ཡོད་པ་ཚོ་ལ་ཡ། རང་དབང་ལུང་པའི་ནང་ལ་ཡོད་པ་ཚོ་དྲི་བ་ག་རེ་རེད་ཟེར་དུས་ཙ་ན་བོད་ལ་ཡོད་པའི་བོད་མི་ཚོས་ཀྱི་སོ་སོའི་རིན་ཆེན་སྲོག་དེ་ཨ་ནི་བོད་ཀྱི་རྩ་དོན་གྱི་ཐོག་ལ་བོད་མི་རིགས་ཀྱི་ཨ་ནི་ཅིག་ངོ་བོ་གི་ཐོག་ལ་བཏང་གི་ཡོད་དུས་ཙ་ན་ང་ཚོ་དེ་ལ་ཁོང་ཚོའི་མགྲིན་ཚབ་བྱས་བྱས་ང་ཚོའི་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་ང་ཚོའི་མགྲིན་ཚབ་མཚོན་པ་ཅིག་བྱེད་ཀྱི་ཡོད་པ་མེད་པ་དེ་དེ་རིང་ང་རང་ཚོ་མི་རེ་ངོ་རེ་དྲི་བ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ། དྲི་བ་བཏང་བྱས་བྱས་ནས་ཁོང་ཚོའི་གི་ཨ་ནི་ཅིག་སྙིང་སྟོབས་དང་ཁོང་ཚོའི་བློས་བཏང་ལ་ཡང་ང་ཚོའི་གི་ཡ་ལན་ཅིག་ད་ལྟ་བར་དུ་བྱས་མི་འདུག་ན་བྱེད་དགོས་ཡས་དེ་འགོ་བཙུགས་དགོས་ཡས་ཀྱི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད་ལ་ཡ། གལ་སྲིད་ང་ཚོ་ཆེ་ས་དེ་ཕར་བློས་བཏང་ཆུང་ས་ལ་འཐམ་བྱས་བྱས་ནང་ཁུལ་གྱི་ཨ་ནི་མ་འགྲིག་པ་དེ་ཨ་ནི་ཕར་ག་སོ་རེད། རྒྱ་ཁྱབ་བཏང་ཡས་ཐོག་ལ་གནང་གི་ཡོད་ན་དེ་གས་མཚམས་བཞག་དགོས་ཡས་ཀྱི་དུས་ཚོད་ཅིག་སླེབས་ཡོད་རེད་ད། དེ་ཡིན་དུས་ཙ་ནས་ངས་དེ་རིང་གོ་སྐབས་དེ་བརྒྱུད་བྱས་བྱས་ང་རང་ཚོ་བོད་མི་ཡོད་དོ་ཅོག་ག་བ་ལ་ཡོད་པ་ཡིན་ནའི་ཚང་མས་ཀྱི་ སྐྱབས་མགོན་རིན་པོ་ཆེའི་བཀའ་སློབ་སྙིང་བཅངས་ཀྱི་ཐོག་ནས་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་བློས་བཏང་དེ་གས་དེ་ཆུད་ཟོས་མ་འགྲོ་བ་ཅིག་དང་། ད་ལྟ་གོ་སྐབས་ཡོད་པ་དེ་གོ་སྐབས་དམ་འཛིན་གྱི་ཐོག་ནས་ཨ་ནི་ང་རང་ཚོས་ཀྱི་ཅིག་ག་སོ་རེད། གནས་བབ་ག་བ་ལ་ཡོད་ནའི་བོད་ཀྱི་དཀའ་ངལ་དེ་ཨ་ནི་བཤད་ཐུབ་ཡས་ཀྱི་ཚང་མས་ཀྱི་སྐད་ག་རེའི་ཐོག་ལ་བཤད་ཀྱི་ཡོད་པ་ཡིན་ནའི་ཀྱི་བཤད་ཡས་ཀྱི་ཨ་ནི་གོ་སྐབས་ཅིག་ལེན་དགོས་རེད། དེ་ཡིན་དུས་ཙང་ནས་དེ་འདྲ་ཅིག་ལེན་རོགས་གནང་ཞེས་བྱས་ངས་ཞུ་ཡས་ཡིན། ཐུགས་རྗེ་གནང་། ད་ང་ཚོ་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་གི་ཨ་ནི་གཅིག་ག་ཞུ་དགོས་རེད། འཛིན་སྐྱོང་ཐོག་ནས་ཨ་ནི་གལ་ཆེ་ཤོས་གཅིག་འདི་སྐོར་སྐྱོད་འགྲེམས་སྟོན་ཆགས་བསྡད་ཀྱི་འདུག་ཨ་ནི་སྐོར་སྐྱོད་འགྲེམས་སྟོན་ལྟ་བུ་མཚོན་པ་ཡིན་ན་ང་ཚོ་ལས་བྱེད་གཅིག་རྐང་བྱས་བྱས་རོ། ཨ་ནི་སྐོར་སྐྱོད་འགྲེམས་སྟོན་རང་ལ་ཁོ་རང་གཅིག་ཤུགས་རྒྱག་ཡས་དང་། སྐོར་སྐྱོད་འགྲེམས་སྟོན་བརྒྱུད་བྱས་ཨ་ནི་སློབ་གྲྭ་དང་ཨ་ནི་གཅིག་ག་ཞུ་དགོས་རེད། ང་ཚོ་གཞིས་ཆགས་ཁག་ལ་འབྲེལ་བ་བྱས་ཞུ་གཏུག་བྱས། ང་ཚོ་ལས་བྱེད་གཅིག་རྐང་བཙུགས་ནས་འདི་རང་ལ་བཞག་ཡོད་རེད་བ། དེ་འདྲ་སོང་ཙང་ང་ཚོ་གི་དེ་སྔ་ཡིན་པ་ཡིན་ན་ལོ་10་རིང་ལ་ང་ཚོ་སྐོར་སྐྱོད་འགྲེམས་སྟོན་མང་པོ་ཞེ་པོ་བྱས་ཡོད་རེད། ཨ་ནི་འདི་གི་འབྲས་བུ་ཧ་ལས་པ་མང་པོ་ཐོན་གྱི་འདུག་ཨ་ནི་གཞིས་ཆགས་དང་ཨ་ནི་གཅིག་ག་ཞུ་སློབ་གྲྭ་མང་པོ་ཅིག་གིས་ང་ཚོའི་སྐོར་སྐྱོད་འགྲེམས་སྟོན་འདི་ཨ་ནི་ཁོ་རང་ཚོ་གི་གཅིག་ག་ཞུ་དགོས་རེད། པར་བཤུས་སྤྲད་རོགས་བྱེད། ང་ཚོ་སློབ་ཕྲུག་ལ་ཨ་ནི་གཅིག་སློབ་སྟོན་བྱེད་ཡས་ལ་དཔེ་གཅིག་ག་ཞུ་ཐུགས་ཕན་གསོས་ཀྱི་འདུག་ང་ཚོ་སྐོར་སྐྱོད་འགྲེམས་སྟོན་འདི་ལ་དམིགས་བསལ་ཁྱད་ཆོས་ག་ཡོད་ཞུ་བ་ཡིན་ན། ནམ་ཞག་རྒྱུན་དུ་ང་ཚོ་གཅིག་ཀློག་དེབ་དང་དེ་འདྲའི་འདྲ་བོ་མེད་པ་བྱས། འདི་ནང་ལོགས་ལ་པར་གལ་ཆེན་པོ་གནད་འགག་ཆེན་པོ་རེད་བ། ཨ་ནི་སྤུས་ཚད་ཡག་པོ་དེ་འདྲས་ཅིག་བརྒྱུད་བྱས་ཨ་ནི་མི་མང་ལ་ཅིག་གཟུགས་པོ་དང་འཇུག་པོ་བྱ་ཡ་ཅིག་དེ་འདྲས་ཅིག་གི་ང་ཚོ་གིས་འབད་བརྩོན་ཞུ་གི་ཡོད། དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་སྐོར་སྐྱོད་འགྲེམས་སྟོན་འདི་ཅིག་ག་ཞུ་དགོས་རེད། ད་མི་མང་པོ་ལ་ཐུགས་ཕན་གསོས་ཀྱི་འདུག་དེ་འདྲ་སོང་ཙང་ང་ཚོ་སྐོར་སྐྱོད་འགྲེམས་སྟོན་བརྗོད་གཞི་ཡིན་པ་ཡིན་ན་ཡང་10་ལས་ལྷག་ཅིག་ང་ཚོ་བརྗོད་གཞི་ཡོད་མ་འདྲ་བ། དེ་འདྲ་སོང་ཙང་ང་ཚོ་གིས་ད་ཅིག་ག་ཞུ་དགོས་རེད། ས་ཆའི་གནས་བབ་དང་ཨ་ནི་ཅིག་གི་ཡང་ཁོ་རང་གི་མཛད་སྒོ་ག་རེ་ཡིན་མིན་དེ་འདྲས་བསྟུན་བྱས་ང་ཚོ་སྐོར་སྐྱོད་འགྲེམས་སྟོན་མ་འདྲ་མ་འདྲ་འཁྱེར་སྡོད་ཀྱི་ཡོད། དེ་འདྲ་བོ་ཡིན་པ་ན་རྒྱ་གར་གྱི་ཅིག་གི་གནས་ཆེན་མང་པོ་ཅིག་དང་ཨ་ནི་ཕྱི་རྒྱལ་ཡུལ་ཡང་ཅིག་ང་ཚོ་བོད་པའི་གཞིས་ཆགས་ཁག་མང་པོ་ཅིག་ལ་ང་ཚོ་སྐོར་སྐྱོད་འགྲེམས་སྟོན་བརྒྱུད་བྱས་དེ་སྔ་ང་ཚོས་ཀྱི་ཞུ་གཏུག་མང་པོ་ཅིག་གནང་དང་གནང་བཞིན་པ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་ལྟ་གི་ང་ཚོ་གི་ད་ཅིག་སྐོར་སྐྱོད་འགྲེམས་སྟོན་འདི་ལྟ་བུ་མཚོན་པ་ཡིན་ན། གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་གང་ཞུ་བ་ན་དེ་སྔ་ང་ཚོ་གི་གཙུག་ལག་ཁང་ལ་འགྲེམས་སྟོན་ཅིག་ཆུང་ཆུང་ཅིག་ང་ཚོ་ཡོད་རེད། འདི་ལོ་ཧ་ལམ་20་ཅིག་ང་ཚོ་དེ་གཏན་འཇགས་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ང་ཚོ་གི་མེད་པ་ཆགས་བསྡད་ཡོད་རེད། ང་ཚོ་གངས་སྐྱིད་རྟེན་གཞི་བྱས་པའི་འགྲེམས་སྟོན་ཁང་དེ་གསར་པ་བཙུགས་ནས་བྱས་ནས་འདི་མེད་པ་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་། དེ་ང་ཚོ་ད་ཅིག་གི་གོང་ས་མཆོག་གི་ད་ཅིག་ག་ཞུ་དགོས་རེད། ང་ཚོ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡུལ་སྐོར་སྤྲོ་འཆམ་པ་ལོ་གཅིག་ལ་ཧ་ལམ་འབུམ་གཅིག་དང་ཕྱེད་ཀ་གཉིས་ཅིག་ཕེབས་བསྡད་ཀྱི་འདུག་ལ་འདི་འདྲ་གསུང་གི་འདུག་ཡང་དེ་འདྲ་གསུང་གི་ཡོད་དུས་ཁོ་རང་ཚོ་ལ་ང་ཚོ་གི་ཞུ་གཏུག་ཅིག་གནང་ཐུབ་པ་ཡིན་ན་ཧ་ལས་པ་དགེ་མཚན་ཆེན་པོ་ཅིག་རེད་བསམ་གྱི་འདུག་ར། དམིགས་བསལ་ང་ཚོ་རྒྱ་གར་མང་པོ་ཞིག་སླེབས་ཀྱི་ཡོད་དུས་ད་ལྟ་ང་ཚོ་སྐོར་སྐྱོད་འགྲེམས་སྟོན་འདི་སྐད་ཡིག་གསུམ་ནང་ཆགས་བསྡད་ཡོད། ཨིན་ཇི། བོད་ཡིག་རྒྱ་གར་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་གི་ད་ལྟ་ཅིག་ད་ད་རེས་ནས་བྱས་ནས་འགོ་བཙུགས་ཀྱི་ཡོད་རེད་བ། འགོ་བཙུགས་ཀྱི་ཡོད་དུས་ཁོ་རང་ཚོ་ལ་དངོས་གནས་ཁོ་རང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་དེ་མིན་ད་ལྟ་ང་ཚོ་གི་པར་གཅིག་པུ་ཅིག་མེད་པ་བྱས་དྲིལ་བསྒྲགས་ལས་ཁུངས་ཀྱི་ཅིག་ག་ཞུ་དགོས་རེད། ལོ་གཅིག་ནང་ལོགས་ལ་དེབ་མང་པོ་ཞེ་པོ་ཞིག་བཏོན་གྱི་ཡོད་རེད། དམིགས་བསལ་ད་ལྟ་རང་ལུས་མེར་སྲེག་དང་འབྲེལ་བའི་གི་དེབ་མང་པོ་ཞིག་བཏོན་ཡོད་རེད། དེ་འདྲའི་སྒང་ལ་ཡང་ཟབ་ཞིང་རྒྱས་པ་ཁོ་རང་ཚོ་གི་ཅིག་ཤེས་འདོད་ཡོད་པ་ཡིན་ན་དེབ་མང་པོ་ཞིག་ང་ཚོ་དེ་རིན་མེད་ཐོག་ནས་འགྲེམས་སྤེལ་ཞུས་ཡོད། འདི་བརྒྱུད་བྱས་ད་གཙོ་བོ་དེ་ག་ཞུ་བ་ན་ད་ཁོ་རང་ཚོ་ལ་གོ་རྟོགས་སྤེལ་གཅིག་པུ་ཅིག་མེད་པ་བྱས་ཁོ་རང་ཚོས་ང་ཚོ་ཅིག་རྒྱབ་སྐྱོར་རྣམ་པ་ལ་བསྒྱུར་ཐུབ་ཡས་ཅིག་དེ་འདྲས་ཅིག་ང་ཚོ་དམིགས་ཡུལ་ཟིན་བསྡད་ཡོད་ལགས།